བཀའ་གདམས་པའི་དགེ་བའི་བཤེས་གཉེན་དེ་ཚོ་ག་རེ་ཟེར་ན། ང་ཚོས་མཚམས་མཚམས་འདིར་པའི་མོས་པ་དང་ལྷག་པ་ལ་བརྩིས་པའི་ཚད་ཅིག་དཀོན་མཆོག་ལ་བརྩི་གི་མི་འདུག་མོས་པ་དང་ལྷག་པ་དེ་ཚོ་མོ་ཅིག་ད་འོ་ན་ད་ང་ཚོ་ཏིག་ཙི་བརྩི་ག་ཅིག་ར་ད། གནད་འགག་ཐུག་དུས་ཙར་མོས་པ་ལྷག་པའི་རྩ་རྒྱུག་འགྲོ་ར་ད། ཐག་གཅོད་བྱེད་མ་ཐུབ་དུས། ད་མོ་ཅིག་རྒྱག་རོགས་ཅིག་ད་ཕྱི་དྲགས་ན། ང་འགྲོ་འདུག་འགྲོ་ལུགས་སྡོད་སྟངས་ཤེས་ཀྱི་མི་འདུག་འགྲོ་ན་འགྲོ་ཤེས་ཀྱི་མི་འདུག་སྡོད་ན་སྡོད་ཤེས་ཀྱི་མི་འདུག་ཁྱེད་མོ་ཅིག་རྒྱག་རོགས་ཅིག་དཔེར་ན་ཨ་མི་རི་ཀ་འགྲོ་མཁན་དེ་ཚོ་དེང་སང་མོ་མང་པོ་རྒྱག་ང་ལ་ཡང་། ག་ན་འགྲོ་ན་དགའ་ས་རེད། ད་དེ་རིང་ཡིན་དུས་ས་ནས། ཁོ་ཚོ་ད་གང་ལྟར་ང་ལ་ཡིད་ཆེས་དྲགས་ནས་མོ་རྒྱག་གི་ཡོད་དང་མོ་ལ་ཡིད་ཆེས་དྲགས་ནས་ང་ལ་ལབ་གི་ཡོད་ཧ་གོ་མི་ད་གང་ལྟར། དེ་འདྲ་ཡིན་དུས་ས་ནས། ད་གང་ལྟར་ཡང་། སངས་རྒྱས་བཅོམ་ལྡན་འདས་ཀྱིས་དེ་ནི་པའི་མོ་ལུང་རྩིས་གསུམ་བསྐོར་ཚར་རེད་སྔོན་མ་ནས། འདུས་བྱས་ཐམས་ཅད་མི་རྟག་པ་ཡིན་ཟེར་པའི་ལུང་བསྟན་བརྒྱབ་ཚར་རེད། མོ་རྩིས་བསྐོར་ཚར་གྲུབ་དཀར་ཤོག་ཡ་མོ་ཡི་འབྲས་བུ་བསྟན་ཚར་རེད། མོ་ཡི་འབྲས་བུ་བསྟན་ཚར་རེད། དེ་ནས་ཡིན་དུས་ཙང་དེ་ལ་ང་ཚོས་ཡིད་ཆེས་རེ་བྱེད་དགོས་རེད། དེ་ཡིད་ཆེས་མ་བྱས་པ་བྱས། ད་དུང་བས་ཅིག་ཨུ་ཚུགས་སྒྲུབ་རྒྱབ་བྱས་དེ་ནས་ཅིག་མོ་རུ་ཅིག་བསྐོར་ཅིག་རྩིས་འདྲ་ཅིག་བསྐོར་དེ་འདྲ་བྱས་ན། དེ་སངས་རྒྱས་ལ་ཡིད་མ་ཆེས་པའི་རྟགས་རེད་གསུངས་ད། དེ་ལ་ཡང་དམ་པ་གོང་མ་ཚོས་ཀྱི་གསུང་སྲོལ་འདྲ་ཅིག་ག་རེ་གསུང་གི་ཡོད་རེད་ཟེར་ན། ང་རང་ཚོས་ཀྱི་མི་ཚེ་འདི། འཆི་བ་མི་རྟག་པ་ཟེར་དེ་ཡང་མི་མང་པོ་ཅིག་ག་རེ་ཟེར་ན་འཆི་བ་མི་རྟག་པའི་ལྡོག་ཕྱོགས་ནས་བསམ་བློ་བཏང་ཡོང་དུས་ཙང་འཆི་བ་མི་རྟག་པ་དེ་བསམ་བློ་གཏོང་སྙིང་འདོད་ཀྱི་མི་འདུག་དྲན་ན་ཡང་པའི་ཞེད་ཀྱི་འདུག་བསམ་བློ་འཁོར་སྙིང་འདོད་ཀྱི་མི་འདུག་པའི་ཤི་ཡ་ཟེར་དེ་གོ་བཀྲ་མི་ཤིས་པ་རེད་ཅེས་བརྩི་གི་ཡོད་པ་ཡིན་ཙང་དེ། པའི་བསམ་རྒྱུ་འདི་ཕར་བཞག་ཐོས་ན་པའི་རྣམ་རྟོག་ལངས་ཡོང་གི་འདུག་ཟེར་ཡོང་གི་རེད་བ། ད་དེ་གོ་ཅིག་མི་མཐུན་པའི་ཕྱོགས་ནས་བསམ་བློ་བཏང་འདི་འདྲ་ཞིག་མཐུན་པའི་ཕྱོགས་ནས་བསམ་བློ་བཏང་བ་ཡིན་ནའི་བསམ་བློ་མང་པོ་བཏང་ཡ་འདུག་བསམ་དྲན་གི། ག་རེ་ཟེར་ན་མི་རྟག་པ་ཡིན་པའི་རྒྱུ་མཚན་ལ་བརྟེན་ནས་ང་ཚོ་གོ་སྐབས་མང་པོ་ཞིག་ཡོད་རེད་བ། མི་རྟག་པ་ཡིན་པའི་རྒྱུ་མཚན་བརྟེན་ནས། དཔེར་ན་ང་ཚོ་གླིང་བུ་ཅིག་བཏང་བ་ཡིན་པས་གླིང་བུ་ལ་སོགས་པའི་གི་དཔེར་ན་ད་འབུད་རྡུང་དཀྲོལ་གསུམ་རེད་ག་རེ་བྱས་པ་ཡིན་པས་ན་འབུད་ཡ་ཡིན་ནའི་རེད་རྡུང་ཡ་ཡིན་ནའི་རེད་དཀྲོལ་ཡ་ཡིན་ནའི་ག་འདྲ་བྱས་པ་ཡིན་པས་ན་ཁོ་མི་རྟག་པ་ཡིན་པའི་སྟོབས་ཀྱིས། སྒྲ་ལ་མཐོ་དམན་སྣ་ཚོགས་དང་འགྱུར་འདྲ་མི་འདྲ་མང་པོ་ཅིག་ཡོང་གི་རེད་མ་གཏོགས་མི་རྟག་པ་མ་ཡིན་ན་སྐད་ཅིག་མ་གཏོགས་ཡོང་གི་མ་རེད་པ་ད། སྐད་ཅིག་མ་གཏོགས་ཡོང་གི་མ་རེད། དེ་འདྲ་ཡིན་དུས་ཙང་ནས་གླིང་བུ་ལྟ་བུ་ལ་ཡང་སྒྲ་སྙན་པོ་དེ་ང་ཚོ་གོ་ཡ་ཡོང་གི་མ་རེད་པ། དེ་འདྲ་ཡིན་དུས་ཙང་ནས་ཁོ་མི་རྟག་པ་ཡིན་པའི་སྟོབས་ཀྱིས་ཁོ་ཅིག་ག་རེ་འགྱུར་བ་སྣ་ཚོགས་ཅིག་འགྲོ་ཡ་ཡོད་བསྡད་པ་ཅིག་དེ་ཅི་རེད། ད་ག་ནང་བཞིན་ཁོ་མི་རྟག་པ་ཡིན་པའི་རྒྱུ་མཚན་དེ་གནད་འགག་རེད་པ་ད་ང་ཚོས་ཤེས་པ་ཡིན་པ་ཡིན་ན། དཔེར་ན་ད་ནངས་ཞོགས་པས་སོ་སོས་ཅིག་བྱ་བ་ངན་པ་འདྲ་བོ་བྱས་ནོར་འཁྲུལ་འདྲ་བོ་བྱས་ཡོད་པ་ཡིན་ན་ཡང་མི་རྟག་པ་ཡིན་པ་ཡིན་ཙང་ཁོ་གོ་ས་གཅིག་ལ་གནས་ཀྱི་མ་རེད། ཁོ་འགྱུར་བ་འགྲོ་གི་རེད། དེ་འདྲ་ཡིན་དུས་ཙང་ནས་འགྱུར་བ་གཏོང་ཆོག་ཡིན་པས་དོ་དགོང་དགོང་དག་ང་ཚོ་འགྱུར་བ་གཏོང་ན་གཏོང་ཆོག་ཡག་གི་གོ་སྐབས་ཡོད་པ་ཅིག་རེད་པ། ད་ནངས་ཞོགས་པའི་མི་དེ་དང་དོ་དགོང་དགོང་དག་མི་དེ་མི་གཅིག་པ་ག་རེ་ཟེར། མི་དེ་གཅིག་པ་ཆགས་ཡོད་མ་རེད་པ་ད། དེ་འདྲ་ཡིན་དུས་ཙང་ནས་དེའི་རྒྱུ་མཚན་དེ་ལ་ང་ཚོ་གོ་བས་ཅིག་སྔོན་མ་གི་མི་དེ་གཞིར་བཞག་ང་ཚོ་ད་ལྟ་ཚུར་འགྲེལ་བཤད་རྒྱག་དགོས་ཡ་གལ་ཡོད་མ་རེད། ང་ཚོ་འགྱུར་བ་གཏོང་ཆོག་ཡ་ཡིན་པ་རེད། དེ་འདྲ་ཡིན་དུས་ཙང་དེའི་རྒྱུ་མཚན་དེ་ཁོ་མི་རྟག་པ་ལ་དོན་ལ་བསམ་བློ་བཏང་བ་ཡིན་ན་ང་ཚོ་ལ་ཡ་ཅིག་ག་རེ་ཟེར་ད་ག་རེ་ཟེར་ད་གོ་སྐབས་མང་པོ་ཅིག་ཡོད་བསྡད་པ་ཅིག་དང་གང་ལྟར། འགྱུར་བ་གཏོང་ཡག་གི་དུས་ཚོད་ཡོད་བསྡད་པ་ཅིག་སྟོན་དགོས་པ་རེད་གསུངས་འདུག་ཡང་ད་ག་ནང་བཞིན་ཕྱོགས་གཅིག་ནས་ག་རེ་ཟེར་ན། ཡང་བླ་མ་གོང་མ་རྣམ་པ་ཚོས་ཀྱི་ཡང་གསུང་སྲོལ་རུ་གཅིག་ལ་ཡང་ག་རེ་གསུང་དགོས་རེད་ཟེར་ན། ང་རང་ཚོ་ཉི་མ་གཅིག་དེ་མི་ཚེ་གཅིག་ནང་བཞིན་གཅིག་གི་འདུ་ཤེས་བཞག་དགོས་རེད། ཉི་མ་གཅིག་དེ་མི་ཚེ་གཅིག་ཡིན་པ་ནང་བཞིན་འདུ་ཤེས་བཞག་དགོས་རེད། ནམ་ཞོགས་པས་ལངས་ཡོང་དུས་ཙང་ནས། ཨ་ནི་ཨ་མའི་གི་ཁོག་པའི་ནང་ནས་སྐྱེ་བ་ལྟ་བུའི་འདུ་ཤེས་བྱས། ད་དེ་ནས་མར་རིམ་པས་རིམ་པས་བཞིན་དུ་བྱས་ནས་ཅིག་སྐྱེད་སྲིང་བ་ལ་སོགས་པ་ད་དེ་བསམ་བཏང་ཤེས་ཀྱི་རེད་བ། ད་གང་ལྟར་དགོང་དག་མར་ཉལ་བའི་གནས་སྐབས་ལ་ཨ་ནི་ཤི་བའི་འདུ་ཤེས་བཞག་དགོས་རེད། དེ་འདྲས་བྱས་པ་ཡིན་ན་ཉི་མ་གཅིག་དེ་ལས་མི་ཚེ་གཅིག་ནང་བཞིན་གྱི་སོ་སོའི་རིན་ཐང་འདྲ་པོ་གཅིག་དང་རྩ་ཆེན་པོ་རེ་བརྩི་ཡོང་དུས་ཙང་ནས་ཨ་ནི་ཉི་མ་གཅིག་དེ་འཕྲོ་བརླག་མེད་པ་ཅིག་ཡག་པོ་ཞིག་ཡོང་གི་རེད། ཡང་དེ་དང་རིགས་འགྲེ་ནས། ཡང་ཉི་མ་གཅིག་ཙམ་མ་ཡིན་པར་ཆུ་ཚོད་གཅིག་དེ་ཡང་ཨ་ནི་བས་ག་རེ་ཟེར་དེ་ནས་རིམ་པས་བཞིན་དུ་ཡང་ཆུ་ཚོད་གཅིག་དེ་ཡང་མི་ཚེ་གཅིག་ཡིན་པ། ཐ་ན་སྐར་མ་གཅིག་དེ་ཡང་མི་ཚེ་གཅིག་ཡིན་པ་རེད་པ་དེ་འདྲ་ཅིག་བསམ་བློ་ཅིག་བཏང་ཐུབ་པ་ཡིན་ན། ཨ་ནི་སྐད་ཅིག་ཙམ་ཡང་ཆུད་ཟོས་སུ་མི་འགྲོ་བ་དེ་འདྲ་ཅིག་ཡོང་གི་རེད་བ། ད་དེ་འདྲ་ཡིན་དུས་ཙང་ནས་འཆི་བ་མི་རྟག་པ་ཟེར་ཡ་དེ། ད་ང་ཤི་འགྲོ་གི་རེད་ང་ཤི་འགྲོ་གི་རེད། ཅི་དྲག་གང་དྲག་བསམ་ནས་སྡུག་བསྔལ་གྱི་ཁོག་པ་བརྒྱངས་བསྡད་པ་ཅིག་ལ་འཆི་བ་མི་རྟག་པ་དྲན་པ་ཟེར་གི་མ་རེད། ད་ཡང་ན་འཆི་བ་མི་རྟག་པ་དྲན་པ་ཟེར་དུས་ག་རེ་ཟེར་ན། ངའི་མི་ཚེ་དོན་དང་ལྡན་པ་ཅིག་འཆི་བ་མི་རྟག་པ་ཇི་འདྲ་ཡིན་པའི་མི་ཚེ་ཡུད་ཙམ་ཡིན་ཙང་མི་ཚེ་དོན་དང་ལྡན་པ་ཅིག་ག་འདྲས་བྱེད་བསམ་ནས་ དེ་འདྲ་ཅིག་མི་ཚེ་དོན་དང་ལྡན་པ་ཞིག་འགྲོ་ཡ་དེ་ག་རེ་རེད་ད། དེ་འཆི་བ་མི་རྟག་པ་དྲན་ལུགས་རུ་དེ་དེ་འདྲ་ཞིག་རེད་ཟེར་བ་དེ་འདྲ་ཅིག་གསུང་གི་འདུག་ད་ནི་ཡིན་དུས་ཙང་དེ་མང་པོ་གསུང་ཡ་འདུག་ད་དེ་མང་པོ་ཅིག་འདྲ་ཞིག་ཞུ་དགོས་མ་དགོས་དེ་ནི་བསྒོམ་པར་བྱའོ། ད་བར་ང་ཚོ་ཆོས་བྱེད་ཚད་ཐམས་ཅད་དེ་ག་རེའི་ཆེད་དུ་རེད་འདུག་འདུག་ཕར་བསམ་བློ་བཏང་པ་ཡིན་མིན་ན་འདི་རེད་འདུག་གསུངས་ད། རབ་ཏུ་བྱུང་ཡ་དེ་ནི་ལྟོ་ཟ་ཡ་ཆེད་དུ་རེད་འདུག་བསྙེན་རྫོགས་བྱེད་ཡ་དེ་ནི་གྲལ་མཐོ་དམན་ཆེད་དུ་རེད་འདུག་བསྙེན་རྫོགས་བྱེད་ན་ཏོག་ཙམ་གྲལ་སྒང་ལ་བསྡད་ཡ་རེད་བ། ཨ་ནི་ཚུལ་འཆོས་དེ་ཏོག་ཙམ་དཔེ་ཅིག་ཡིན་མདོག་ཁ་པོ་ཅིག་བཙུན་མདོག་ཁ་པོ་བྱ་དེ་ནི་ལོངས་སྤྱོད་ཀྱི་ཆེད་དུ་རེད་འདུག་དེ་ནས་སློབ་གཉེར་བྱ་དེ་ནི་ཟང་ཟིང་བསྡུ་ཡ་ཆེད་དུ་རེད་འདུག་ཁ་ཏོན་བྱ་དེ་ནི་སོ་སོ་ལ་དེ་ནི་དཔེ་ཅིག་རྐྱེན་དང་རིམ་གྲོ་གནས་སྐབས་ཀྱི་རྐྱེན་དང་འཇིགས་པ་མི་ཡོང་བ་དེ་ཙམ་ཆེད་དུ་རེད་འདུག་ཐར་པ་ཐོབ་པའི་ཆེད་དུ་ནི་ཅི་ག་བྱས་མི་འདུག་དེ་ནས་ཡིན་དུས་ཙང་དེའི་རྒྱུ་མཚན་བརྟེན་ནས་ཨ་ནི་ད་ག་རེ་ཟེར་རེད། ཆོས་བྱས་པ་དེ་ཚང་མ་ལ་འཕྲོ་བརླག་ཕྱིན་འདུག་གསུངས་པ་རེད། ད་དེ་ནས་ཡིན་དུས་ཙང་ནས། དེ་ཕྱིའི་གི་རྣམ་འགྱུར་ལ་བའི་ཆོས་སུ་སྣང་བ་ཙམ་ཞིག་མི་ཕན་པ་དེ་ག་རེའི་ཆེད་དུ་བྱས་འདུག་དམིགས་ཡུལ་གང་གི་ཆེད་དུ་བྱས་འདུག་དགོས་པ་དང་རྒྱུ་མཚན་རུ་ག་རེའི་ཆེད་དུ་བྱས་འདུག་དེ་ང་ཚོས་རྩིས་གྲངས་བྱས་ནས། དཔེར་ན་མི་དེ་མཚམས་མཚམས་དེ་ང་ཚོ་ཅིག་ག་རེ་ཟེར་པུ་ལིས་དེ་འདྲ་ཐུག་ཡོང་དུས་སྐད་ཆ་སྐྲག་པོ་དེ་འདྲ་དྲིས་ཡོང་དུས་སུ་དེའི་སོར་བྱས་ནས་སོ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 ར་དཔེ་སྐད་ཆ་དྲིས་ནས་ཁྱོད་ག་འདྲས་བྱས་ཡིན་ད། དཔེ་དྲི་བ་བཀར་ནས་གནད་ལ་བཀར་ནས་དྲི་བ་རུ་བྱས་ནས། རྒྱུ་མཚན་དེ་ཚོ་དྲི་བ་གནད་ལ་བཀར་ནས་དྲི་བ་ལེན་དགོས་པ་དེ་གལ་ཆེན་པོ་རེད་གསུང་བ་རེད། དེ་འདྲའི་རིགས་ཡིན་པ་འདྲ། ད་དེ་ནས་འདིའི་སྐབས་ལ་ཡང་ག་རེ་གསུང་དགོས་རེད་ཟེར་ན། དཔེར་ན་རང་ཉིད་གཅིག་པུ་སོ་སོ་སྒེར་གྱི་སྡུག་བསྔལ་བ་དང་། དེ་ནས་དཔེར་ན་དཔལ་འབྱོར་ལ་ཉམས་ཆག་ཕྱིན་པ་དང་། གྲགས་པ་ངན་པ་ཅིག་དེ་འདྲས་བྱུང་བ་ཡིན་ན། ཨ་ནི། གྲགས་པ་ངན་པ་དེ་འདྲས་ཅིག་ཡོང་གི་རེད་བསམ་པའི་གི་ཅིག་སེམས་ཁྲལ་སྐྱེས་པ་ཡིན་ན། ད་རང་སེམས་ཅན་གཅིག་པའི་སོ་སོ་མི་གཅིག་རེད། སོ་སོ་མི་གཅིག་གི་སྡུག་བསྔལ་ལ་ཡ་མི་བཟོད་པ་དེ་འདྲས་ཅིག་ཡོང་གི་ཡོད་པ་ཡིན་ན། སེམས་ཅན་ཐམས་ཅད་ཀྱི་སྡུག་བསྔལ་དང་འབྱོར་པ་དང་གྲགས་པ་ཉམས་པ་འདི་བཟོད་ཐབས་ག་པར་ཡོང་གི་རེད། བྱས་ཙང་སྡུག་བསྔལ་དང་ལེན་གྱི་བཟོད་པ་ལ་ད་ལྟ་ནས་བསླབ་དགོས་རེད་གསུང་ཡ་དོན་དག་རབ་ཅིག་དེ་རེད་ཤག་སྡུག་བསྔལ་དང་ལེན་གྱི་བཟོད་པ་ལ། མཚམས་མཚམས་ང་ཚོས་ཅིག་དངོས་གནས་ག་རེ་ཞུ་དགོས་རེད་ད། ཁ་ནས་ཅིག་སེམས་ཅན་ཐམས་ཅད་ཀྱི་དོན་བྱེད་བཤད་ཡ་ལ་སྟབས་བདེ་པོ་ཡོད་རེད་པ། ཡིན་ནའི་སོ་སོའི་སེམས་ལ་ཡ་དེ་འདྲ་བའི་ཅིག་ནུས་པ་ཅིག་རྫོགས་མ་རྫོགས་ཟེར་ཡ་དེ་ཡང་གནས་ཚུལ་ཁག་ཁག་རུ་ཆགས་བསྡད་ཡོད་རེད། དེ་ནས་ཡིན་དུས་ཙང་འདིའི་རྒྱུ་མཚན་བརྟེན་ནས་མཚམས་མཚམས་ང་ཚོ་དངོས་ཡོད་གནས་ཚུལ་ཅིག་སོ་སོའི་གི་སེམས་ཀྱི་ནུས་པ་དེ་ག་ཚོད་སླེབས་ཀྱི་འདུག་ད་དེ་དཔེ་ག་རེ་ཞུ་དགོས་རེད། བརྟག་དཔྱད་བྱེད་དགོས་པ་དེ་གལ་ཆེན་པོ་རེད་འདུག་བསམ་བསམ་རེད་འདུག་ང་རང་ཚོ་དཔེ་ད་ག་རེ་ཞུ་འཁོར་བ་ཐོག་མ་མེད་པ་ནས་བདག་གཅེས་འཛིན་ལ་བློ་གོམས་ནས་ཡོད་པ་ཡིན་དུས་ཙང་ནས། ད་གོམས་པ་གསར་པ་ཅིག་སྐྱེ་དགོས་རེད། གོམས་པ་གསར་པ་དེ་ག་རེ་ཟེར་ན། གཞན་གཅེས་འཛིན་ལ་ཡང་གོམས་པ་སྐྱེ་དགོས་རེད། ད་གོམས་གཤིས་གསར་པ་རུ་སྦྱང་བ་བྱེད་དགོས་རེད་གསུངས་པ་རེད། ད་དེ་གོམས་པ་ཟེར་ཡ་དེ་ཡང་ནས་ཡང་དུ་གོམས་ན་གོམས་པ་ཟེར་ཡ་དེ་ཡོང་གི་རེད་བ། འདི་ཡིན་དུས་ཙང་ནས་ཨ་ནི་དེ་ཞག་རེ་ལས་ཞག་རེ། དཔེར་ན་དེ་རིང་ལས་སང་ཉིན་ཨེ་ཡོང་མི་ཡོང་བལྟ། སང་ཉིན་ལས་གནངས་ཉིན་ཨེ་ཡོང་མི་ཡོང་བལྟ་ནས། ཨེ་ཡོང་མི་ཡོང་ཅིག་བལྟ་དགོས་རེད་མ་གཏོགས་པས། ད་ག་སེ་ཁོ་ག་རེ་བས་ཅིག་གཞན་གཅེས་འཛིན་དེ་ཡོང་གི་མ་རེད། རྒྱུད་ལ་སྐྱེ་གི་མ་རེད། དེ་འདྲ་ཡིན་དུས་ཙང་ནས་ང་ཚོ་ཆོས་ཉམས་ལེན་བྱེད་དུས་ཙང་ནས་ཡིན་གཅིག་མིན་གཅིག་དཔེ་ཅིག་འཆར་གཞི་རུ་ཅིག་དཔེར་ན་ཉི་མ་འདིའི་ཉིན་མོ་དེ་ལ་ངས་འདི་འདྲ་ཅིག་བྱས་བསམ་བསམ་རུ་ཅིག་འདི་འདྲ་ཅིག་འཆར་གཞི་ཅིག་བཞག་དེ་འདྲ་ཅིག་གི་ག་རེ་ཞུ་གྲོས་འདྲ་པོ་ཅིག་བཏིང་དགོས་ཀྱི་རེད། མ་གཏོགས་པའི་ཉི་མ་དེ་ལ་ཡ་ད་སོ་སོའི་རྣམ་རྟོག་གི་རྗེས་སུ་འབྲངས་ནས་ག་འདྲའི་འདྲ་ཅིག་བྱུང་ན་ཡང་དེ་འདྲའི་ཅིག་གི་དབང་དུ་ཕར་བཏང་བཞག་ན་དེ་ལ་ཆོས་ཉམས་ལེན་བྱེད་པ་ཟེར་གྱི་མ་རེད་བ། དེ་ནས་དུས་ཙང་ནས་ཆོས་ཉམས་ལེན་བྱེད་པ་ཟེར་དུས་ཙང་ནས་ད་འཆར་གཞི་བཞག་གྲོས་བཏིང་ནས། ད་དེ་དཔེར་ན་ཞོགས་པས། དེ་རིང་ཞོགས་པས་ད་སོ་སོའི་དེ་རིང་གི་ཉིན་མོ་འདི་ལ་སོ་སོའི་གི་ད་དཔེར་ན་དགེ་བའི་བྱ་བ་འདི་དང་འདི་ཅིག་བྱེད་ཀྱི་ཡིན། བསམ་སྦྱོར་འདི་འདྲས་ཅིག་འཁྱེར་གྱི་ཡིན་ཟེར་བ་འདི་འདྲས་ཅིག་གི་གྲོས་འདྲ་པོ་ཅིག་བཏིང་། འཆར་གཞི་འདྲ་པོ་དེ་འདྲས་ཅིག་བཟོས་ནས། ད་དབྱིན་ཇིའི་སྐད་དུ་མ་སོང་ན་པི་ལན་འདྲ་པོ་བཟོས་ཅིག་དེ་འདྲས་ཅིག་བྱས་ནས། ཨ་ནི་དེ་ད་དགོང་ཁ་ཅིག་མ་ཉལ་གོང་ལ་ཡ་དེ་བྱུང་འདུག་དང་མི་འདུག་ཕར་རྩིས་འདྲ་པོ་ཅིག་བརྒྱབ་ནས། དཔེར་ན་ང་རང་ཚོས་བྱུང་སོང་གི་རྩིས་བརྒྱབ་པ་ནང་བཞིན་དེ་འདྲ་གི་རྩིས་འདྲ་པོ་ཅིག་བརྒྱབ་ནས། དེ་འདྲ་ཅིག་གི་ཐོག་ནས་ད་ཨེ་ཡོང་མི་ཡོང་ཅིག་ལྟ། རྩིས་གྲངས་བྱེད་དགོས་རེད་མ་གཏོགས་པའི་གི་ད་ག་ཅིག་ག་རེ་ཞུ་ཡ་ཅིག་དེ་འདྲ་ཅིག་གི་ག་རེ་དངོས་གནས་དྲང་གནས་ཨེ་ཡོང་མི་ཡོང་གང་ག་མ་བསྡད་པ་བྱས། ཨ་ནི་ད་ཅིག་སྨོན་ལམ་བཟང་པོ་འདྲ་གཅིག་པུ་བརྒྱབ་བསྡད་པ་གཅིག་པུའི་གི་ད་ནི་ དེ་ཡོང་ཡ་ཡོད་མ་རེད་གསུངས་ད། དེ་ཡང་དེ་འདྲ་རེད་འདུག་ག་དཔེར་ན་ང་རང་ཚོ་མཚམས་མཚམས་ཅིག་གི་ག་རེ་ཞུ་དགོས་རེད། རྨི་ལམ་དེ་འདྲ་བཏང་པའི་སྐབས་ལ་ཡ་སྤྱིར་བཏང་གི་ཉིན་མོ་གང་བྱས་ཨ་ནི་མཚན་མོ་རྨི་ལམ་ནང་ལ་ཤར་ཡོང་གི་རེད་ཟེར་སྐད་ཆ་ཅིག་ཡོད་རེད་པ་ད། དེ་འདྲ་ཡིན་དུས་ཙང་ད་མཚན་མོ་རྨི་ལམ་ནང་ལ་ཡ་ཨ་ནི་ག་རེ་རྨི་གི་འདུག་བལྟ་ཡོང་དུས། ཆོས་བྱས་པ་དང་དེ་འདྲ་བྱས་པ་ཞིག་ད་རྨི་ལམ་ནང་བཏང་ཡ་མི་འདུག་དེ་དེ་མིན་པ་དེ་ཚོ་འདྲ་མི་འདྲ་དེ་ཚོ་བཏང་ཡོང་འདུག་ད་དེ་ཕལ་ཆེར་གཅིག་བྱས་ན་ང་ཚོའི་ཆོས་ལ་ཡང་དངོས་གནས་དྲང་གནས་དེ་ག་ཚོད་ཅིག་གི་ཨིན་ཇི་སྐད་དུ་མ་སོང་ན་pay attention ཟེར་བ་རེད་པས། དོ་སྣང་ཆེན་པོ་ཞེ་དྲག་ཅིག་མ་བྱས་པའི་རྟགས་འདྲ་པོ་ཅིག་མེད་འགྲོ་བསམ་པ་རེད། རེད་པ། གཞན་དག་དེ་ཚོ་ནི་རྨི་ལམ་ནང་བཏང་གི་འདུག་དེ་ཆོས་བྱས་དེ་ཁོ་གཏོང་དགོས་ཡ་འདྲ་ཟེར་བ་རེད་པས། དེ་ཁོ་རྩ་ནས་རྨི་ལམ་ནང་བཏང་ཡ་མི་འདུག་ག་རེ་རེད་ཟེར་ལབ་ན། དེ་ཕལ་ཆེར་ད། རྨི་ལམ་དེ་གིས་ང་ཚོ་ལ་ཡ་བརྡ་བསྟན་དགོས་ད། ཁྱོད་རང་གི་དངོས་གནས་རེད་སེམས་ཀྱི་སྦུག་དེ་ལ་ཡ་དེ་མི་འདུག་ད། ཆོས་མི་འདུག་ད། གཞན་དག་ཅིག་བློ་ཞིག་འདུག་ད། བྱས་ཙང་ཨ་ནི་ཆོས་ཀྱི་སྐོར་རྨི་ལམ་དེར་བསྟན་གྱི་ཡོད་མ་རེད་པ། དེ་རིང་དུས་སང་ནས་དེའི་རྒྱུ་མཚན་བསྟན་ནས། ད་མདོར་ན། ཉིན་མཚན་མེད་པར་སེམས་ཅན་གྱི་སྡུག་བསྔལ་བསམ། སེམས་ཅན་ཐམས་ཅད་སྡུག་བསྔལ་ལས་ཐར་བ་ཅིག་ཅི་དྲག་གང་དྲག་ཅི་བྱེད། དེ་ནི་ཅི་བྱེད་འདི་བྱེད་མེད་པ། དེ་འདྲ་ཅིག་རེད་འདུག་ན་ཨ་ནི་བློ་སྣ་དམ་པའི་ཆོས་སུ་སོང་བའམ། ཡང་ན་སྐབས་འདི་ལ་ཡང་དམིགས་བསལ་གྱི་བློ་སྣ་ཐེག་པ་ཆེན་པོའི་ཆོས་སུ་སོང་བ་ཅིག་རེད། ད་དེ་འདྲ་ཞིག་གསུངས་པ་རེད། ང་རང་ཚོ་ཅིག་འཕགས་པ་དགྱེས་པའི་གི་ཅིག་སངས་རྒྱས་དང་བྱང་ཆུབ་སེམས་དཔའ་དེ་ཚོ་དཔེ་ཐུགས་དགྱེས་པའི་སྤྱོད་པ་ཞིག་ང་རང་ཚོ་སོ་སོའི་སྐྱེ་བོ་ལ་དེ་དཀའ་ལས་ཁག་པོ་རེད་ད། སོ་སོའི་སྐྱེ་བོ། ཅིག་ཉོན་མོངས་པའི་གཞན་དབང་དུ་གྱུར། ཉོན་མོངས་པའི་གཞན་དབང་དུ་གྱུར་ཟེར་མ་ད། སོ་སོའི་སྐྱེ་བོ་རང་ག་བ་དེ་ཚོའི་གི་སྤྱོད་པ་དེ་རང་དོན་ཡིད་བྱེད་ག་རེ་ཞུ་རེད་ད། གཞི་བཞག་སོགས་མ་རེད། དེ་འདྲ་ཅིག་ཡིན་པ་ཡིན་ཙང་རྒྱལ་བ་དགྱེས་པའི་སྤྱོད་པ་ཅིག་དཀའ་ལས་ཁག་པོ་རེད། ཡིན་ན་ཡང་ང་རང་ཚོ་ང་ཚོའི་ག་རེ་ཞུ་རེད། འཕགས་པ་རྣམས་ཀྱིས་ཁྱེད་རང་གི་སྤྱོད་པ་འདི་ལྟ་བུ་ལ་སློབས། བྱང་ཆུབ་ཀྱི་སྤྱོད་པ་འདི་ལྟ་བུ་ལ་སློབས་སུ་མར་གསུངས་ཡོད་རེད། དེ་གསུངས་པ་ནང་བཞིན་གྱི་ང་རང་ཚོས་མ་འཁྲུགས་པ་བསླབ་ཐུབ་ན། ཨ་ནི་རྒྱལ་བ་དགྱེས་པའི་ཐབས་སུ་འགྲོ་གི་རེད་གསུངས་པ་ད། ད་རྒྱལ་བ་དགྱེས་པའི་ཐབས་སུ་འགྲོ་མ་སོང་ཟེར་གཅིག་བྱས་ན་མི་མང་པོ་ཅིག་གི་བསམ་བློའི་ནང་ལོགས་ལ། རྒྱལ་བ་དགྱེས་པའི་ཐབས་ཟེར་ཡ་དེ་ཞེ་དྲག་རང་ཅིག་དེ་ག་རེ་ཞུ་བའི་གལ་ཆེན་པོ་ཞེ་དྲག་རང་མིན་བསྡད་པ་རེད། སྦྱིན་བདག་ར་དེ་འདྲའི་དགྱེས་པའི་ཐབས་དེ་གལ་ཆེ་ར་བ་བརྩི་བསྡད་ཡ་རེད་བ། ད་ནང་བཞིན་དཔེར་ན་ལུང་པ་ཅིག་ལ་ཡ་ཏིག་ཅིག་དཔོན་པོ་ར་དབང་ཆེ་ར་ནུས་པ་ཆེ་ར་བྱས་པ་མཁས་བཙན་པོ་དབང་དྲག་པོ་ར་བྱས་པ་ཡིན་ན་ད་དེ་ཅིག་དགའ་པོ་ཨེ་ཡོང་མི་ཡོང་ད་ཁོ་སླེབས་ཡོང་དུས་ཙང་ན་ཁ་ཟུར་ངོ་ལེན་ར་བྱས་ནས་ཁོ་སེམས་ཨེ་དགའ་མི་དགའ་ལྟ་བསྡད་ཡ་དེ་བས་རྒྱལ་བ་དགྱེས་པ་ལས་དེ་བས་གལ་ཆེ་ར་བརྩི་བསྡད་ཡ་ར་ད་ཡོང་བསྡད་ཡོད་ར་ང་ཚོ་ནམ་རྒྱུན། ཡང་ན་ཅིག་སོ་སོའི་མི་གཅིག་ལ་ཡང་དགའ་པོ་ཡོད་པ་བྱས། མི་དེ་གཅིག་བློ་ཨེ་ཁུག་བསམ་ནས། ད་དེ་གི་ག་རེ་ཞུ་བ་ཅིག་སེམས་ལ་བབས་པ་འདྲ་བོ་དང་། ཨ་ནི་དེ་སེམས་དགའ་བ་ར་ག་རེ་བྱེད་ཡ་འདུག་མི་འདུག་བལྟས་ནས། ཨེ་འདུག་མི་འདུག་བལྟས་ནས་ང་ཚོས་ཅིག་ག་རེ་ཞུ་བའི་ལག་ལེན་བསྟར་ག་བྱེད་དགོས་རེད་པ། བྱས་ཙང་ང་ཚོའི་གི་དངོས་གནས་དྲང་གནས་བསམ་བློའི་ནང་ལོགས་ལ་རྒྱལ་བ་དགྱེས་པའི་ཐབས་ཟེར་ཡ་དེ་རྒྱལ་བ་དགྱེས་པ་ཅིག་ཡོང་ཡ་དེ་གལ་ཆེན་པོ་ཞིག་རང་བརྩི་གི་མེད་པ་འདྲ་པོ་ཅིག་རེད་པ། ད་འདི་ཡོང་བསྡད་འདུག་བ། སངས་རྒྱས་ཀྱི་ད་སངས་རྒྱས་དགྱེས་པ་འདི་ད། སྔོན་ལ་ཡ་དེའི་ཕྱོགས་ལ་ཡ་དེ་སྔོན་ལ་question ཟེར་མ་རེད་པ། སྔོན་ལ་དྲི་བ་བཀོད་མཁན་ཁོ་རང་ཡོད་ནས་ཡོད་མེད་ཧ་གོ་ཡ་ཡོད་མ་རེད། དེ་འདྲ་ཡིན་དུས་ཙང་ནས་ད་དེ་ཅིག་བསམ་གཏོང་དགོས་ཡ་ཅིག་རེད་ཤག་ད་རྒྱལ་བ་དགྱེས་མ་དགྱེས་ཟེར་ཡ་དེ་རྒྱལ་བ་རྫོགས་པའི་སངས་རྒྱས་བཅོམ་ལྡན་འདས་དང་བྱང་ཆུབ་སེམས་དཔའ་དེ་ཚོ་ལ་དཔེ་ལེགས་བཞག་ཆེད་མ་རེད་པ། རྒྱལ་བ་དགྱེས་མ་དགྱེས་ཟེར་ཡ་དེ་གཙོ་བོ་དེ་ག་རེ་ཟེར། སེམས་ཅན་གྱི་བདེན་དོན་ཁོ་ན། སེམས་ཅན་ཐམས་ཅད་བདེ་བ་ཡོང་ཡག་གི་དཔེ་ཅིག་བྱ་བ་བྱས་པ་ཡིན་ན་ད་དེ་རྒྱལ་བ་དགྱེས་པའི་ཐབས་དེ་མ་གཏོགས་ཡོད་མ་རེད་གསུང་ཡག་དེ། ཁོ་དངོས་གནས་ཆགས་བསྡད་ཡོད་རེད། དེ་ནས་ཡིན་དུས་ཙང་ནས་ད་འདི་ཅིག་ལབ་དགོས་རེད། ད་ནང་བཞིན་ཅིག་ག་རེ་ཞུ་རེད། ཕྲག་དོག་གི་གཉེན་པོར་རྗེས་སུ་ཡི་རང་ལ་སོགས་པ་ད་སྒོམ་ཡག་ཟེར་མ་རེད། དེ་དག་ལ་སོགས་པ་དེ་དག་དང་གཉེན་པོ་ཀློང་དུ་གྱུར་མ་གྱུར་ཟེར་དུས་ཙང་གཉེན་པོ་ལ་དཔེ་ནང་བྱན་ཚུད་མ་ཚུད་ཟེར་མ་རེད། གཉེན་པོ་ལ་དཔེ་རང་དབང་དུ་གྱུར་མ་གྱུར། གཉེན་པོ་ལ་རང་དབང་ཐོབ་མ་ཐོབ་ཟེར་ཡག་ཚད་དེ་ག་རེ་བྱེད་དགོས་རེད་ཟེར་ན། ཞེ་སྡང་དཔེར་ན་ཞེ་སྡང་ལྟ་བུ་སྐྱེ་ཡག་གི་རྐྱེན་གཅིག་གིས་སོ་སོའི་ཡིད་འཁྲུགས་ནས། ཡིད་འཁྲུགས་ཡག་ལ་སོགས་པ་དེ་འདྲས་ཀྱི་ཨ་ནི་སོ་སོའི་གི་ད་གང་ལྟར། སེམས་ཉོན་མོངས་པའི་གཞན་དབང་དུ་འགྱུར་མི་བཏུབ་པ། མདོར་ན། ཅིག་ཕྲག་དོག་དང་ཁྲོ་བ་ཅིག་བྱས་པ་ཡིན་ན་ཡང་ཅིག་སོ་སོའི་གི་དཔེ་ག་རེ་ཞུ་བ་ཅིག་རང་གི་ངང་གིས་རང་དབང་གིས་རང་གི་ངང་གིས་ཡོང་མི་ཐུབ་པ། ད་དེ་ལ་ཅིག་སོ་སོའི་གི་དཔེ་འབད་རྩོལ་བྱས་ནས་ དཔེར་ན་ཁོང་ཁྲོ་འདྲ་ཅིག་ཡིན་ནའི་འབད་རྩོལ་བྱས་ནས་ཁོང་ཁྲོ་སྐྱེ་དགོས་ཨ་འདྲ། ཕྲག་དོག་འདྲ་ཅིག་ཡིན་ནའི་འབད་རྩོལ་བྱས་ནས་ཕྲག་དོག་སྐྱེ་ན་མ་གཏོགས་རང་གི་ངང་གིས་ཕྲག་དོག་མི་སྐྱེ་བ། ཕྲག་དོག་སྐྱེ་བའི་རྐྱེན་བྱུང་ན་ཡང་རང་གི་ངང་གིས་ཕྲག་དོག་མི་སྐྱེ་བ། འབད་རྩོལ་བྱས་ནས་སྐྱེ་དགོས་ཨ་འདྲ། དེ་འདྲས་བྱུང་བ་ཡིན་པས་ན་ཨ་ནི་གཉེན་པོ་ཀློང་དུ་གྱུར་པའི་རྟགས་རེད། གཉེན་པོ་ལ་རང་དབང་ཐོབ་པའི་རྟགས་རེད། དེ་འདྲ་ཡིན་པ་རེད། དེས་ན་བྱང་ཆུབ་ཀྱི་སེམས་བསྒོམ་པ་དང་སྦྱོང་བ་དེ་ལ་འདི་སྡོམ་པ་གསུམ་གྱི་མི་མཐུན་པ་ཕྲ་མོའི་ཕྲ་མོ་ཡང་སྤང་དགོས་པས་གཞན་དོན་དུ་མི་འགྱུར་བའི། གཞན་ཕན་དུ་མི་འགྱུར་བའི་གཞན་དོན་ཡིན་ཟེར་ནས་ཐོ་ཅོ་དང་ཅོ་འདྲི་སོགས་ཀྱི་སྤྱོད་ལམ་ངན་པ་ཐམས་ཅད་སྤང་དགོས་ཏེ། རང་གཞན་ཐམས་ཅད་ཉོན་མོངས་ཞི་བ་ཡི། སྤྱོད་ལམ་ཞི་ཞིང་དུལ་བའི་དཔལ་ཐོབ་ནས། མཐོང་བ་ཙམ་གྱིས་གཞན་སྣང་འགྱུར་བ་ཡི། བྱང་སེམས་བཅོས་མིན་སྐྱེ་ནུས་བྱིན་གྱིས་རློབས། ད་དེ་འདྲ་ཡིན་དེ་འདྲ་བའི་བྱང་ཆུབ་ཀྱི་སེམས་བསྒོམ་པ་དང་སྦྱོང་བ་དེ་ལ་སྡོམ་པ་གསུམ་གྱི་མི་མཐུན་པའི་ཕྱོགས་ཕྲ་མོའི་ཕྲ་མོ་ཚུན་ཆད་ཡང་སྤང་དགོས་རེད་གསུངས་ད། དཔེར་ན་ལུས་ངག་གི་རྣམ་འགྱུར་ཕྲ་མོ། ལུས་ངག་གི་རྣམ་འགྱུར་ངན་པ་ཕྲ་མོ་ཚུན་ཆད་སྤང་དགོས་རེད། མ་གཏོགས་པའི་གཞན་ཕན་དུ་མི་འགྱུར་བའི་གཞན་དོན་ཟེར་དེ་འདྲ་དེང་སང་མང་པོ་བྱེད་ཀྱི་འདུག་གཞན་ལ་ཕན་ཐོགས་མེད་དེ་ངའི་མིང་ལ་ནི་གཞན་དོན་བཏགས་བཞག་པ་དེ་འདྲ་མང་པོ་བྱེད་ཀྱི་འདུག་དཔེར་ན་མི་གཞན་དག་ལ་དཔེ་ག་རེ་ཟེར་ཅིག་དཔེ་ག་རེ་ཅོ་འདྲི་ཟེར་མ་རེད། མི་གཞན་དག་ལ་ཅིག་ད་ག་རེ་ཟེར་ཅིག་ངན་འདྲ་པོ་བྱས། ཁ་འདྲ་པོ་ལེན། ད་ག་ནང་བཞིན་གྱི་ཅིག་ག་རེ་ཟེར་སྤྱོད་པ་དེ་ཚོ་རྩིང་པོ་རུ་བྱས། སྤྱོད་ལམ་ངན་པ་རུ་དེ་འདྲ་བྱས་ནས་མི་གཞན་དག་ད་ག་རེ་ཟེར། གཞན་ལ་ཡང་ག་རེ་ཟེར། སྤྱོད་ལམ་ཞི་ཞིང་དུལ་བ་མ་ཡིན་པ། མིས་བལྟས་པ་ཙམ་གྱིས་ཅིག་ག་རེ་ཟེར་དེ་ཅིག་ཞེན་པ་ལོག་འགྲོ་ཡ་རུ་དེ་འདྲ་ཡོང་རེད་འདུག་དེ་འདྲས་མ་ཡིན་པ། མཐོང་བ་ཙམ་གྱིས་གཞན་གྱི་སྣང་བ་བསྒྱུར་ནུས་པའི་ད་དེ་འདྲས་ཀྱི་བྱང་ཆུབ་སེམས་དཔའི་ད་སྤྱོད་པ། ལུས་ངག་གི་སྤྱོད་པ་བཟང་པོ་ཅིག་དགོས་རེད་གསུངས་རེད།